བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་ད་དེ་ནས་སོ་སོ་ད་པར་རྒྱག་མཁན་དང་པར་ཆས་བེད་སྤྱོད་བཏང་མཁན་དེ་འདྲ་ཡོད་པ་ཡིན་ན། དེ་ནས་ད་སོ་སོ་པར་ཆས་ཀྱི་དེ་ནས་ཕརམ་ཝེར་ལ་ད་པར་ཆས་སོ་སོ་ལ་ད་གློག་ཀླད་དང་ཝིན་ཌོ་ཡིན་ན་སོ་སོ་ཝིན་ཌོ་ཡོད་ནང་བཞིན་ད་ཁོའི་ཁ་པར་ཡིན་ན་ཁོའི་ཁ་པར་ཉིན་གཅིག་བྱས། ད་སམ་སུང་དེ་ཚོ་ནི་ཨེན་ཌྲོ་ལབ་ཡ་ཅོ་དེ་ཚོ་ད་ང་ཚོ་ཨབ་ཌེཊ་བྱས་ཡོད། ད་ག་ནང་བཞིན་གྱི་ཨ་ནི་པར་ཆས་དེ་ཚོ་གི་ནང་ལོགས་སོཕ་ཝེར་དེ་ལ་ཡང་ཨབ་ཌེཊ་བྱས་ཡོད་རེད། འོ་ཇི་ལྟར་དེ་ཨབ་ཌེཊ་དེ་ག་འདྲ་བྱེད་དགོས་ཡོད་མེད་ཨ་ནི་འོ་དེ་སྐོར་བཤད་ཡ་ཡིན། ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནི་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། སྤྱིར་བཏང་ང་ཚོ་པར་ཆས་ཀྱི་དེ་ནས་སོཕ་ཝེར་དེ་རིགས་དེ་ད་ཨབ་ཌེཊ་ལབ་ན་དུས་ད་འཕར་སྣོན་གསར་པ་དེ་པར་ཆས་མ་ཨ་ནི་ད་ཁྲོམ་ར་སྒང་ལ་མར་བཏོན་ཚར་ནས་དེ་ནས་གཞི་ནས་ནས་ཁོ་ཚོ་མར་བཏོན་དགོས་ཡོད་རེད། གང་ཡིན་ཟེར་ན་ད་སོ་སོ་པར་ཆས་དེ་ནང་ལ་དེ་ནས་ད་ཀམ་པ་ནི་བཟོ་གྲྭ་སོ་སོ་གི་དེ་ནས་པར་ཆས་ནང་ལ་ད་ལྟ་དེ་ད་ནོར་འཁྲུལ་ཡོད་འདྲ་བོ་དང་ཁོ་གཉིས་ལས་ཀ་ད་ལྟ་མ་བྱས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་གའི་སྐད་ནས་ད་ལྟ་ལས་ཀ་བྱེད་ལས་བཟོ་ནས་ད་མཉེན་ཆས་དེ་བཟོ་ནས་ཨ་ནི་ཁོ་རང་གི་མར་ཨ་ནི་ཨབ་ཌེཊ་བྱས་ནས་མར་བཏང་དགོས་རེད། དེ་སོ་སོ་དེ་བླུགས་པ་ཡིན་ན་དེ་ནས་སྔས་མ་ད་ཁོ་ཚོ་དེ་འདྲ་གནས་ཚུལ་འདྲ་བོ་དེ་འདྲ་ད་ལྟ་མ་བསྡད་ཡ་དེ་འདྲ་ཡོད་པ་ཡིན་ན་དེ་ད་ལྟ་ཆགས་འགྲོ་གི་རེད། ད་ག་ནང་བཞིན་གྱི་དེ་ནས་ད་བཟོ་གྲྭ་སོ་སོ་གི་ཡང་ལེན་སི་ལབ་ཀྱི་འདུག་ད་ལྟ་པར་ཆས་དེ་དེ་འདྲ་བོ་དེ་གསར་པ་འདྲ་བོ་དེ་འདྲ་བཟོ་འོང་དུས་ད་དེ་ནས་སོ་སོ་པར་ཆས་དེ་ད་ནི་ཁོ་གཉིས་ད་ལྟ་ཀྱི་མཐུན་གྱི་མེད་དུས་ད་ཡང་ཨབ་ཌེཊ་དེ་སླེབས་དེ་མ་བླུགས་པ་ཡིན་ན་ད་ག་རང་བཞིན་འཕར་སྣོན་བྱས་པ་ཡིན་ན་ཨ་ནི་ད་ག་ནང་བཞིན་མཐུན་པོ་དེ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་པར་ཆས་སོ་སོ་པར་ཆས་ཀྱི་དེ་ནས་ད་ནང་ལོགས་ཨབ་ཌེཊ་བྱས་ཏེ་ད་ཁ་པར་དང་གློག་ཀླད་ཨབ་ཌེཊ་བྱས་ནང་བཞིན་གྱི་ནི་དེ་ཡང་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནས་དེ་རིང་ངས་སྟོན་ཡག་ད་ལྟ་པར་ཆས་སོ་སོ་པར་ཆས་སྟོན་ཡག་དེ་ནི་ཀོན་ལབ་ཡ་ཅོག་དེ་རེད། ཨ་ནི་ངའི་པར་ཆས་ཡིན་ཡ་དེ་ག་རེ་DN5300 བྱས་པ་དེ་རེད། དེ་ནི་སྟོན་ཡ་ཡིན། ད་སྤྱིར་བཏང་ནི་ད་པར་ཆས་མང་ཆེ་བ་གི་ད་བྱེད་སྟངས་འདྲ་བོ་འདྲ་བོ་རེད། དཔེ་གཅིག་པ་གཅིག་རྐྱང་འདྲ་བོ་རེད། ད་ཏིས་ཏིས་མ་འདྲ་དང་ད་ཁོ་ཚོ་གི་ད་དཀར་ཆག་དེ་ཚོ་ཡར་སྒྲིག་མར་སྒྲིག་བྱེད་སྟངས་དང་ད་ཏིས་ཏིས་མ་འདྲ་བ་མ་གཏོགས་འོ་གཞན་ཚང་མ་གཅིག་པ་གཅིག་རྐྱང་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། དེ་ནས་ད་གལ་སྲིད་ཁྱོད་རང་གི་པར་ཆས་དེ་ཨ་ནི་གལ་སྲིད་ཨབ་ཌེཊ་བྱེད་དགོས་ཡོད་པ་ཡིན་ན་ཨ་ནི་དང་པོ་དེ་སོ་སོ་ག་ཅིག་མེ་མོ་རི་ཀར་ད་སོ་སོ་དེ་བརྗོད་ར་མེ་མོ་རི་ཀར་བརྗོད་ར་དེ་དེ་ནང་གི་པར་ག་རེ་ཡོད་པ་དེ་ཕར་གློག་ཀླད་ཕར་ལེན། དེ་ནས་མེ་མོ་རི་ཀར་དེ་ཕོར་མེཊ་བཏང་དགོས་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་གི་ད་དེ་ནས་དེ་བརྗོད་ར་ད་ཨ་ནི་གློག་རྫས་བེ་ཊི་རི་དེ་ནི་ཏག་ཏག་ཕུལ་ཆ་ཉར་དགོས་ཀྱི་ཡོད་རེད། དེ་ནས་ཨབ་ཌེཊ་སྐབས་སྐབས་ཨབ་ཌེཊ་བྱེད་དུས་རྒྱུན་རིང་པོ་འགོར་ཡ་དང་སྐབས་སྐབས་ཡང་དེ་མ་འགོར་ཡ་དེ་འདྲ་ཡོད་སྲིད་ཀྱི་རེད། གལ་སྲིད་རྒྱུན་རིང་པོ་འགོར་བ་ཡིན་ན་དེ་བར་ལ་ནི་ད་གློག་རྫོགས་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་སྲིད་ཀྱི་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་དེ་ནས་ང་ཚོ་གི་ཕརམ་ཝེར་ལབ་ཡ་དེ་ད་མཉེན་ཆས་དེ་མར་སོ་སོ་གློག་ཀླད་མར་ཁོ་ཚོ་རང་དྲ་ཚིགས་སྒང་འགྲོ་མར་ཕབ་ལེན་བྱས་ཡོད་རེད། དེ་ཚོ་ཕབ་ལེན་བྱེད་སྟངས་དེ་གློག་ཀླད་སྟོན་ཡ་བྱེད། དེ་ཚོ་ཕབ་ལེན་བྱེད་ཡ་དང་དེ་ནས་དེ་ནས་ཚུར་བླུག་སྟངས་ཚང་མ་གློག་ཀླད་སྟོན་ཡ་ཡིན། ད་དེ་ནས་སོ་སོ་པར་ཆས་ཀྱི་དེ་ནས་ད་ཕརམ་ཝེར་དེ་ད་ཝར་ཞན་ཟེར་ན་ཐོན་རིམ་ག་ཚོད་མིན་ལྟ་ལ། ད་དེ་ལ་མེ་ནུ་ལབ་ཡ་ཅིག་འདུག་ད་ཚང་མ་གི་མེ་ནུ་དེ་ལ་ཡོད་མ་རེད། ད་པར་ཆས་སོ་སོ་སོ་མ་འདྲ་མི་འདྲ་ད་མེ་ནུ་ཟེར་གཞན་པ་ལ་ཡོད་སྲིད་ཀྱི་རེད། ནི་མེ་ནུ་ག་ལ་ཅིག་སུ་གནས། ཨ་ནི་མེ་ནུ་ག་དུས་སུ་གནས་འོང་དུས་དེ་ནས་དང་པོ་དེ་འདྲ་ཤར་འོང་གི་རེད། ད་དེ་འདྲ་ཤར་འོང་དེ་ནས་མར་ཡོང་ར་དེ་དེ་ལ་མར་འགྲོ་བསྡད་ཀྱི་འདུག་དེ་འོ་དེ་ལ་མར་འགྲོ་གི་འདུག་འོ་དུས་སུ་མར་ཡོང་ར། དེ་ལ་སྐམ་པ་ཅིག་འདུག་ད་ལྟ་དེ་ག་ལ་ཡོང་གི་རེད། ད་དེ་ཤར་སྟངས་དང་དེ་ཚོ་དེ་སུ་ཡང་པར་ཆས་ཁོ་རང་གི་བཟོ་གྲྭ་དང་དེ་རིགས་ཁྱད་པར་ཏོག་ཙམ་ཏོག་ཙམ་ཡོད་སྲིད་ཀྱི་རེད། སོ་དེ་པོ་ད་དེ་ག་ལ་ཡོང་། ད་དང་པོ་དེ་ང་ཚོ་ག་རེ་ཟེར་ན་ཕརམ་ཝེར་དེ་ད་ཐོན་རིམ་ལྟ་ཡ་ར་དེ་ལ་དུས་སུ་དེ་ར། དུས་སུ་བང་བྱས་ནས་མར་ཡོང་ན་འགྲིག་གི་རེད། དེ་མ་བྱས་པ་བྱས་ཁ་ཐུག་གང་ལ་ཡར་འགྲོ་ར་ད་ཡར་འགྲོ་མ་འགྲོ་བྱས་ཙང་ང་ཚོ་དེ་ལ་པ་ཊན་བརྗེ་བ་དེ། ད་དེ་འདྲ་བོ་དེ་ཡང་ཁོ་རང་བཟོ་གྲྭ་སོ་སོ་གི་ཡང་དེ་མ་འདྲ་ཡོང་འདུག་དེ་འདྲ་ཅིག་འདུག་དེ་གར་འགྲོ། ཡར་དུས་སུ་གང་ལ་གནས་བྱས་པ་ཡིན་ན་དེ་ནི་ཐ་མ་ཐ་མ་དེ་སླེབས་འོང་ད། ཁོ་ཐ་མ་ཐ་མ་དེ་དེ་རེད། དེ་ནི་ད་དེ་ལ་ཨ་ནི་ཕརམ་ཝེར་ཝར་ཞན་ཟེར་ཡ་ཞིག་འདུག་འོ་དེ་གར་དུས་སུ་གནས། དེ་གར་དུས་སུ་གནས་དུས་སུ་བལྟས་པ་ཡིན་ན་ད་ལྟ། ངས་ག་ཞེ། ཨ་ནི་ད་ལྟ་ཀེམ་ར་C ལབ་ཡ་དེ་ཀེམ་ར་རེད། ད་ལྟ་པར་ཆས་རང་གི་དེ་ནི་ད་ཐོན་རིམ་རེད། ད་ཁོ་རང་མཉེན་ཆས་ཀྱི་ཐོན་རིམ་དེ་གཅིག་ཚར། ཨ་ནི་ཀླད་ཀོར་གཉིས་རེད་ད། དེ་ནས་འོག་མ་དེ་ལེན་སི་རེད། ལེན་སི་དེ་གཉིས་ཚར། ཨ་ནི་16ལབ་ཡ་དེ་རེད་ད། ད་དེ་རིང་ངས་སྟོན་ཡ་དེ་གང་མ་དེ་ད་ལྟ་ཨབ་ཌེཊ་བྱས་ན་སྟོན་ཡ་རེད། དེ་འདྲ་བྱས་ཏེ་ད་དུས་སུ་བྱས་མ་འགྲོ་ར། ད་ག་རེ་མ་གོ་སོ་སོ། དེ་ནས་གལ་སྲིད་ད་དེ་ནང་ལ་ད་རྗེས་མ་ཕ་གི་ད་ཝེབ་སའིཊ་ག་ལྟ་བ་དེ་དེ་ནང་གི་ནི་གང་ཡོད་དེ་ནང་ད་གསར་ཤོས་དེ་རེད་འདུག་ན་དེ་ནས་ཨབ་ཌེཊ་བྱེད་དགོས་ཡོད་མ་ར། འོ་འདུག་སེ་བྱས། ད་དེ་ནས་དང་པོ་ད་ང་ཚོ་གི་ད་མེ་མོ་ཀར་དེ་ད་ཕོར་མེཊ་བཏང་ཡིན་པ་ཡིན་ན། ད་ག་རང་ཞིག་དེ་ད་ག་རང་དེ་སྐམ་པ་ཞིག་བཟོ་དུས་ད་དེ་ན་ཡོང་སེ་ཊབ་མེ་ནུ་ལེགས་དོ་ཁོ་ཞིག་དང་དབྱིན་ཇི་གི་མིང་བཏགས་པ་ཡིན་ན། འོ་དེ་ནང་ལ་ཡོང་དེ་ནས་ཚུར་ཡོང་ར་དེ་ག་ ཚུར་ཡོང་ས་དེ་གི་གནས་པ་ཡིན་ན་ཚུར་འཛུལ་གི་རེད། ཕར་ཡོང་ས་དེ་གི་ད་ཕར་ཐོན་འགྲོ་གི་ད། དུ་ཚུར་འཛུལ་དེ་ག་གསལ་པོ་ཆགས་སོང་། དེ་ནས་ད་ག་ནས་ད་གི་ཕོར་མེཊ་དེ་མགོ་མགོ་ལ་འདུག་དེ་ནས་མགོ་ལ་ཡར་འགྲོ། ཨ་ནི་དེ་ལ་ཕོར་མེཊ་ཨ་ནི་མེ་མོ་རི་ཀར་ཟེར་གི་འདུག་འོ་དེ་ག་ལ་གཅིག་ནས། ཨ་ནི་དེ་ལ་ཡེས་དང་ནོ་ལ་གནས་ག་ལས་འོང་ད། དེ་ནས་ཡེས་གནས་གི་འགྲིག་གི་རེད། ཡེས་ག་ལ་དུ་ཟེར་བཞག་པ་ཡིན་ན་དེ་དམར་པོར་ཆགས་སོང་། འོ་དུ་བྱེད། དང་པོ་ནོ་ག་བཞག་དུས་སེར་པོ་རེད་ད། དེ་ནས་ཡེས་ག་ཡ་བཞག་ནས་དམར་པོ་ཆགས་འགྲོ་གི་ད། དེ་ནས་དེ་ལ་ཨོ་ཁེ་བྱེད། ཨ་ནི་ཕོར་མེ་ཊིང་མེ་མོ་རི་ཀར་ལབ་གི་ད། ད་མེ་མོ་རི་ཀར་ཕོར་མེཊ་བཏང་ཚར་རེད། ད་ང་ཚོ་ལྟ་བས་ན་དེ་ད་ལྟ་པར་འདྲ་པོ་ཅིག་ཡིན་ད། འོ་དེ་འདྲ་ཞིག་རེད། མེ་མོ་རི་ཀར་དེ་ཡང་མེད་ན་དེ་འདྲའི་ད་ཀར་ཌི་ཊར་ལབ་གི་ད། དེ་འདྲ་མེ་མོ་རི་ཀར་བཅུག་ས་ཡིན་རྒྱུ་དེ་འདྲའི་ག་ན་འགྲིག་གི་རེད། ཡང་ད་ག་ནང་བཞིན་སོ་སོ་གློག་ཀླད་ལ་ཡང་དེ་མེ་མོ་རི་ཀར་དེ་རིགས་དེ་དགའ་ས་ཡོད་པ་ཡིན་ན་ནི་ཁ་ཐུག་དགའ་ཡིན་འགྲིག་གི་རེད། ངས་དེ་འདྲ་གློག་ཀླད་དེ་དགའ་ཡ་དེ་ཡོད་རེད། ད་དེ་ནས་སོ་སོ་པར་ཆས་ཀྱི་དེ་ནས་ད་ལྟ་མཉེན་ཆས་ཐོན་ལས་གསར་པ་དེ་མ་ཕབ་ལེན་བྱས་པ་ལ་དེ་ནས་ཁོ་རང་སོ་སོ་ད་པར་ཆས་སོ་སོ་དྲ་ཚིགས་ཀ་འགྲོ་དགོས་ཡོད་ར། དེ་རིང་ངས་སྟོན་ཡ་ད་ནི་ཀོན་ཡིན་དུས་ནི་ཀོན་དྲ་ཚིགས་ཀ་འགྲོ་བྱེད། དྲ་ཚིགས་དེ་ན་དེ་རེད། དྲ་ཚིགས་དེ་ན་མདུན་ལ་ཤ་དེ་ཡ་དེ་ག་འགྲོ་དང་འགྲིག་གི་རེད། ད་ངས་དྲ་ཚིགས་ནི་ཀོན་གལ་སྲིད་ཁྱོད་རང་པར་ཆས་ནི་ཀོན་ཡིན་པ་ཡིན་ན་ངས་པར་ཆས་ད་དྲ་ཚིགས་དེ་འོག་ལ་བཞག་ཡི་ཡིན། ཨ་ནི་དྲ་ཚིགས་དེ་ག་ཡོང་དེ་ནས་དེ་ལ་མ་ཡོང་པ་ཡིན་ན་ད་སོ་སོ་པར་ཆས་དེ་ནི་རིགས་ག་རེ་ཡིན་པ་དེ་གདམ་དགོས་ཀྱི་ཡོད་རེད། ད་དེ་ལ་ལེན་སི་དེ་འདྲ་འདུག་ལེན་སི་དེ་ལེན་སི་དེ་རྗེས་མ་ཡིན་པ་བྱེད། དེ་ན་ང་ཚོ་པར་ཆས་དེ་DSLR ལབ་ཡ་དེ་རོ། ཌི་ཇི་ཊལ་ཨ་ནི་SLR ཀེམ་ར་ལབ་ཡ་དེ་རོ། དེ་ག་ལ་གཅིག་ནས། དེ་ག་ལ་ནས་འོང་དུས་དེ་ནས་ད་སོ་སོ་ད་ལྟ་བར་དུ་ད་ཁོ་ཚོ་ད་ལྟ་པར་ཆས་གསར་པ་དེ་ག་ཚོད་ཡོད་པ་ཡིན་ན་ཚང་མ་དེ་ག་ལ་ཤར་བསྡད་ཀྱི་རེད། སོ་སོ་དེ་བདམས་ཡ་རེད། ངའི་པར་ཆས་འདྲ་པོ་ཡིན་པ་ཡིན་ན་ད་ལྟ་དེ་རེད་དོ། དེ་ནས་D5300བྱས་པ་དེ་རེད། དེ་ག་ལ་གཅིག་ནས། དེ་ག་ནས་ཚར་བ་ཡིན་ན་དེ་ནས་ཁོ་རང་ག་ཅིག་མེ་ནུ་ལ་ད་ནམ་རྒྱུན་བེད་སྤྱོད་གང་འདྲ་ཞིག་བཏང་དགོས་ཡོད་མེད་ཀྱི་དེ་ནས་ཡང་དེ་འདྲའི་བཏང་སྟངས་སྐོར་གྱི་PDF་ཕའིལ་དེ་འདྲ་མ་ཨ་ནི་ཕབ་ལེན་བྱེད་ཡིན་བྱེད་ཡིན་འགྲོ་ན་བྱེད་ཡ་ཡོད་རེད་དེ་ལ། ཨ་ནི་ད་ག་ནང་བཞིན་ད་ང་ཚོ་ད་ལྟ་དེ་ཕརམ་ཝེར་ཌའུན་ལོཌ་བྱས་ལས་ར་དེ་ནས་དེ་ག་ཅིག་ནས་དེ་ག་ནས་དེ་ནས་དེ་ལ་བལྟ་བ་ཡིན་ན་དེ་ད་ལྟ་ངའི་པར་ཆས་ཀྱི་མིང་དེ་དོ། པར་ཆས་དེ་མིང་བྱས་ད་ལྟ་དེ་ངས་ག་ཅིག་དེ་ཡིན་ན། ད་ལྟ་གཅིག་ཚེག་ཨ་ནི་ཀླད་ཀོར་3རེད་ད། ད་གིན་ང་ཚོ་ལྟ་ཅི་བྱེད་དུས་གཅིག་ཚེག་ཀླད་ཀོར་2རེད་ད། ད་ཁོ་ཨབ་ཌེ་ཊི་ད་དེ་ཡོད་དེ་ར། ད་ག་ནང་བཞིན་དེ་ལ་ཨ་ནི་ཁོ་རང་གི་དེ་ནས་མ་ད་ཨབ་ཌེ་ཊི་དེ་མ་བཏང་ཡག་གི་དུས་ཚོད་འདྲ་བོ་བྱས་པ་ཡིན་ན་ཨ་ནི་2017ཕྱི་ཟླ་6པ་ཏ་རིག་7ད་ཉེ་ཆར་རང་བཏང་རྒྱུ་རེད་དོ། ཨ་ནི་དེ་མ་ཕབ་ལེན་བྱས་དེ་ག་ལ་ཌའུན་ལོཌ་ལབ་ཡ་ཅིག་དེ་ག་ལ་ཅིག་ནས། དེ་ག་ལ་མ་སླེབས་ཡོང་དུས་ད་སོ་སོ་སྐར་ཁུང་ཡིན་ན་ད་ཝིན་ཌོ་བྱས། མེག་ཡིན་ན་མེག་བྱས། དེ་ག་ལ་དུས་གནས་ར་ད་ན་ངས་ག་ཅིག་ན་སྐར་ཁུང་ཝིན་ཌོ་ར་དེ་ག་ལ་འགྲོ། དེ་ནས་དེ་ལ་ཨེག་སེབ་ལབ་རྟགས་རྒྱག་ཡ་ཅིག་དེ་ག་ཅིག་ནས། དེ་ག་ལ་དེ་ཌའུན་ལོཌ་ཟེར་ཅིག་དེ་ག་ཅིག་ནས་རྒྱག་ཡ་རེད། ད་དེ་ངས་ཌའུན་ལོཌ་བྱེད་ས་དེ་ཡན་ཆོད་ཌའུན་ལོཌ་བྱེད་མི་དགོས་བྱས། ད་དེ་མ་ཕབ་ལེན་བྱེད་ཚར་བ་ཡིན་ན་དེ་ནས་སོ་སོ་གི་ད་ནམ་རྒྱུན་ཕབ་ལེན་བྱེད་ས་ག་དེ་ནས་དེ་ལ་དེ་དེ་ག་ར་ངས་ག་ཅིག་དེ་ན་དེ་ག་ལ་དེ་དེ་ཡོད་རེད། ད་དེ་ནས་ངས་ག་ཅིག་དེ་ན་ད་གིན་དེ་ན་ཡོད་རེད་ཟེར་ན་མི་འདུག་དེ་ན་ལ་པོར་གྷེམ་ཕའིལ་ལབ་ཡ་དེ་ན་དེ་དེ་ཤག་དེ་དོ་འོ་དེ་ཡོད་རེད། ད་དེ་དང་ད་ལྟ་དེ་ཛིབ་ཕའིལ་ལབ་ཡ་དེ་འདྲ་དེབ་བཏགས་བཟོ་ར་ཅིག་དེ་འདྲ་བརྗོད་རེད། འོ་དེ་མ་ཨ་ནི་ཨེགས་ཊེག་ལབ་ཡ་བྱས་ཡོད་དེ་བྱས། ད་དེ་ཚོ་རིགས་ག་འདྲ་བྱེད་དགོས་ཡོད་མེད་དེ་ངས་ཚང་མ་ངས་མ་སྟོན་གྱི་ཡོད་རེད། དེ་ག་ནས་ཚར་བ་དེ་ད་གང་ད་ག་རང་སླེབས་སོང་བ་དེ་ལ། དེ་ག་ཚར་གཉིས་ནས་ཡོད་ད་གང་སླེབས་སོང་བ་དེ་སླེབས་དུས་དེ་ག་གཅིག་ནས། ད་དེ་ནང་གི་དེ་ཅི་དོ། འོ་དེ་ད་ང་ཚོ་ཕ་བི་གི་ད་མེ་མོ་ཀར་ནང་ཀོ་པི་བྱེད་དགོས་ཡོད་རེད། དེ་ག་གཅིག་ནས། ཀོ་པི་བྱས་ད་དེ་ལ་མེ་མོ་ཀར་དོ། དེ་ག་ལ་འགྲོ། ཨ་ནི་དེ་ནང་ལ་དུས་བྱས། ཨ་ནི་དུས་པེ་སི་བྱས་བྱས་འགྲིག་གོ་རེད། ནི་དེ་ནང་ལ་དེ་དུས་མ་བཞག་ཚར་སོང་། དེ་བཞག་ཚར་དུས་དེ་ནི་ད་སོ་སོ་ག་ཞིག་ད་མེ་མོ་ཀར་དེ་མ་བཏོན་རོགས། ད་སོ་སོ་གི་མེ་མོ་ཀར་མ་བཏོན་དེ་ནི་པར་ཆས་ནས་བཅུག་དགོས་ཀྱི་ཡོད་རེད། ད་དེ་ནི་སོ་སོ་ག་ཞིག་ད་མེ་མོ་ཀར་པར་ཆས་ནས་བླུག་དགོས་ར། ཡིན་ན་ད་གིན་ངས་ལ་དེ་དྲི་མ་ཅིག་བཞག་དེ་ནང་ལ་ཚུར་བླུག་དུས་ནི་ཕོལ་ཌར་འདྲ་བོ་ཞིག་ད་ཡི་ཕོལ་ཌར་ཟེར་ན་ཡིན་ནི་དེ་འདྲ་ད་དེ་རིང་གཞན་མ་ཅེས་མ་ལོ་ཞིག་ཁ་ཐུག་རང་མེ་མོ་ཀར་རང་ཚུར་ད་ག་རང་བླུག་དགོས་ཀྱི་ཡོད་རེད། འདི་མེ་མོ་ཀར་ནས་བཅུག་དེ་ནས་ད་གིན་ལ་ན་གི་རེད། ད་ང་ཚོ་ནི་གློག་དེ་བས་ད་ད་དགོས་ལ་ཡིན་པ་ང་ཞིག་ན་ད་ད་ད་ཡོད་རེད་དེ་ད་ད་དོ། ད་དེ་ནས་ག་རེ་བྱས་རེད་དེ། ད་ནི་ད་ག་ན་ཞིག་དེ་གི་དེ་ག་ལ་མེ་ནུ་ལ་ཡ་བཅོ་བ་དེ་མེ་ནུ་ལ་ཡ་བཅོ་བ་དེ་ག་ལ་ཅིག་ནས་དེ་ནས་དུས་ད་གིན་མ་ཡོང་ས་བཅོ་ད་གིན་དེ་ལ་ཨ་ནི་ཕརམ་ཝེར་ལ་ཡ་བཅོ་བར་ཞན་ལ་ཡ་བཅོ་ད་གིན་དེ་ལ་ཨ་ནི་ཕརམ་ཝེར་བར་ཞན་ལ་ཡ་བཅོ་དེ་ག་ལ་ཅིག་འགྲོ། ཨ་ནི་དེ་ག་ཕར་འཛུལ། དེ་ག་ཕར་འཛུལ་དེ་ནས་ད་འོ་དེ་ལ་ད་ག་ར་ལྟ་བ་ཡིན་ན། ཨབ་ཌེ་ཊི་ལ་སླེབས་ཡོད་རེད། དེ་ལ་ཨབ་ཌེ་ཊི་ལ་གསར་པ་ཅིག་སླེབས་ཏེ་འདུག་འོ་དེ་ག་ཅིག་གནས་གི་བི་ན། དེ་ནས་དེ་ལ་སྟོན་ནས་འདུག་ད་ལྟ་ག་ནི་ཁོ་རང་གི་ཐོན་རིམ་དེ་གཅིག་ཚེག་ཀླད་ཀོར་2རེད་ཤག་དེ་ནས་ཨབ་ཌེ་ཊི་བྱས་པ་ཡིན་ན་གཅིག་ཚེག་ཀླད་ཀོར་3ཆགས་འགྲོ་རེད་ལ་འདུག་ཨ་ནི་གང་ལ་ཡང་འགྲོ། དེ་ནས་ཡེས་ལ་ཡ་ཅིག་འདུག་དེ་ག་ཅིག་གནས་གི་རེད། ད་དེ་ནས་དེ་ཚང་ཕར་འགྲོ་གཅིག་དགོས་རེད། དེ་ནས་ཕར་འགྲོ་བ་ལ་ད་ཏིས་མགོ་མདོག་ཁ་པོ་རེད། ད་སྐར་མ་10 15 20ག་རེ་ནས་མགོ་མདོག་ཁ་པོ་རེད། འདི་ཚར་སོང་ན་དེ་ནས། ཁོ་རང་ཨབ་ཌེ་ཊི་ཀམ་པི་ལི་ཊི་ལ་འདི་ལ་ཤར་འོང་གི་རེད། འདི་དུས་དེ་ནས་སོ་སོ་པར་ཆས་མ་ཟད་ དེ་ནས་མེ་མོ་ཀར་མ་བཏོན་ཏེ་ད་ག་རེ་བྱས་ན་ད་ག་རང་འགྲིག་གི་རེད། ཨབ་ཌེཊ་མ་ཚར་བར་དུ་པར་ཆས་སེལ་ཡ་ཡོད་མ་རེད། བྱས་ཙང་ད་གིན་ང་ཚོ་ཨ་ནི་གློག་ད་ལྟ་དགོས་རེད་ལབ་ཡ་འོ་དེ་རེད། ཨ་ནི་ད་ངའི་པར་ཆས་དེ་གི་ད་ལྟ་ད་དེ་ཨབ་ཌེཊ་བྱས་ཚར་སོང་། ད་དེ་ནས་ད་གིན་ཞིག་དང་པར་ཆས་བཏོན་ན་དཀའ་ལས་ཁག་པོ་འདྲ་ཞིག་འདུག་ངས་དེ་ནས་རྗེས་མ་ད་ལྟ་དེ་ག་ཅིག་ཁོ་རང་གི་ད་ཐོན་རབས་གསར་ཤོས་དེ་ཨ་ནི་པར་བརྒྱབ་ནས་ངས་ད་ལྟ་བརྙན་ཐུང་དེ་མཐའ་མ་ད་ལྟ་རྒྱག་ཡི་ཡིན། འདི་ལ་བལྟས་པ་ཡིན་ན་ད་ངའི་པར་ཆས་དེ་ནས་ད་ཨབ་ཌེཊ་ལབ་འདུག་ད་ཕར་ནས་བྱས་ཚར་བ་ནི་སྟོན་གི་རེད། ད་ག་ནང་བཞིན་གྱི་ད་ཨབ་ཌེཊ་བྱས་ཚར་བ་ཡིན་ན་ད་ནང་ལོགས་ཀྱི་ད་གིན་ང་ཚོ་ཚུར་བླུག་ཡག་གི་ཨབ་ཌེཊ་བྱེད་ས་གི་དེ་ནས་མཉེན་ཆས་འཇོག་དེ་མ་སེལ་ཡི་དགོས་རེད། ད་ག་ནང་བཞིན་གྱི་དེ་ནས་ད་བརྙན་དེ་ཕན་ཐོགས་པོ་བྱུང་བ་ཡིན་ན་ཨ་ནི་མཇུག་གི་གང་མོ་གནང་རོགས་གནང་། ད་ག་ནང་བཞིན་གྱི་དེ་ངའི་ཡུ་ཊུབ་ཐོག་ཅེ་ནལ་ཐོག་ལ་ཨ་ནི་རྒྱབ་སྐྱོར་བྱེད་མེད་པ་ཡིན་ན་རྒྱབ་སྐྱོར་བྱེད་རོགས་གནང་། སྤྱིར་བཏང་དེ་ཨབ་ཌེཊ་བྱེད་སྟངས་དེ་འདྲ་དེ་སྟོན་དེ་རུ་ད་མཐོང་གི་ཡོད་མེད་གང་ཤེས་ད།